སྐུ་ཐང་ལོག་ཡོད་པ་ནང་བཞིན་ཅིག་ཕ་མ་བྱམས་པའི་དེ་འདྲ་ཞིག་རེ་རེ་སོ་སོའི་མགོའི་སྒང་ལ་ཡང་འཁོད་སོང་ཡོད་པ་བྱས་ནི་ད་དེའི་ཐུགས་ཀ་ལ་ཡང་ཨ་ནི། དེ་བཞིན་ཟླ་གདན་ཞེས། ཟླ་གདན་དེའི་སྒང་ལ་ཡང་ཨ་ནི་འཁོར་ལོ་དེ་དག་གི་རྩིབས་ལྔ་པ་བྱས། རྩིབས་ལྔ་ཟེར་ཤེས་པ། འཁོར་ལོ་རྩིབས་ལྔ་བྱས་ནས་དེའི་མདུན་ལ་ཡང་ཨ་བྱས། དེ་ཡང་ཨ་ར་པ་ཙ་ན་ཟེར་བྱས་ནས་ཡི་གེ་ལྔ་དེ་བྱས། དེའི་དབུས་དེ་ལ་ཡང་ཡི་གེ་འདི་བྱས། ཤེས་སོང་ང་། ཨ་ར་པ་ཙ་ན་འདི་ཟེར་ནས། ཨོ། རྩིབས་ལྔ་ལ་ཡང་ཡི་གེ་ལྔ་བྱས། དབུས་དེ་ལ་ས་བོན་གྱི་ཚུལ་དུ་ཡི་གེ་འདི་བྱས། ཨོ་འདུག་ཟེར་ནས་ཨ་ར་པ་ཙའི་སྔགས་འཁོར་ཡོད་དེ་ངེད་ཀྱི་ཨ་ནི་འཁོར་ལོ། འཁོར་ལོ་ད་འཁོར་ལོ་སེར་པོ་བསམ་དང་རིང་ལ་འཁོར་ལོ་སེར་པོ། ཨོ་རྩིབས་ལྔ་ཡོད་དེ་ངེད་ཨ་ནི་འོད་ཞགས་འཕྲོ་དེ་ངེད་དེ་འདྲའི་ཅིག་འཕགས་པ་འཇམ་དཔལ་གྱི་ཐུགས་ཀ་ལ་ཡོད་བསམ་བྱས། ཤེས་སོང་ཨ། ཨ་ནི་འདིའི་ཐོག་ནས་ཨ་ནི་ངས་ཨ་ར་པ་ཙ། ངས་རྗེས་ཟློས་བྱེད་ཨ། ཨ་ར་པ་ཙ་ཚར་གསུམ་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ད་དེ་ནས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ནས་ཕྲེང་སྐོར་ཞིག་མཉམ་དུ་བགྲང་གི་ཡིན། ད་མཉམ་དུ་བགྲང་། འདི་བགྲངས་པའི་ཁ་ཐུག་ལ་ཡང་རང་གི་མགོའི་སྒང་ལ་ཡང་སྒོམ་བཞག་པའི་རྗེ་བཙུན་འཇམ་དཔལ་དབྱངས་དེའི་ཐུགས་ཀའི་ད་སྔགས་འཁོར་ཞིག་ལ་བ་འཁོར་ལོ་བྱས། ཨ་ནི་སྔགས་འཁོར་ཡོད་བསྡད་པ་དེ་ནས་མར་བདུད་རྩིའི་རྒྱུན་བྱུང་ནས་ད་འོད་དང་བདུད་རྩིའི་རྒྱུན་བྱུང་ནས་སོ་སོའི་ཨ་ནི་ཅིག་པའི་སློབ་སྦྱོང་བྱེད་ཡག་ལ་ཡང་ཐུགས་ཀའི་བར་ཆད་བྱེད་མཁན་བར་གཅོད་བྱེད་མཁན་གྱི་སོ་སོའི་ཅིག་ད་ཅིག་རྨོངས་པ་དང་རང་གི་ནང་གི་པའི་རྨོངས་པ་རེད། ད་ག་ནང་བཞིན་ཕྱིའི་བགེགས་རེད། ཨ་ནི་སྒྲིབ་པ་རེད། དེ་ཐམས་ཅད་ལ་ཕར་དག་པར་བྱས་སོང་བསམ་པ་བྱས། ཤེས་སོང་ཨ། དེ་བྱས་ནས་ཨ་ནི་འཕགས་པ་འཇམ་དཔལ་གྱི་པའི་རྣམ་དཔྱོད་ཆེན་པོའི་པའི་ནང་གི་ཤེས་རབ་དེ་གཞན་དང་མི་འདྲ་བ་ཡོད་བསྡད་པ་དེ་གི་པའི་བྱིན་རླབས་དེ་ནི་རང་ལ་མར་ཞུགས་ནས་སོ་སོ་ཡིན་ནའི་པའི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་པའི་མཁྱེན་པ་ནང་བཞིན་ཞིག་གི་པའི་བློ་གྲོས་པའི་ཐོགས་པ་མེད་པ་ཞིག་བྱུང་སོང་བསམ་པ་བྱས། ཨོ་འདུག་སེ་བསམ་དོ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ད་འདི་གཞུག་དེ་དྷི་དྷི་དྷི་ཟེར་དང་པོ་ད་དྷི་དྷི་དྷི་ཟེར་འདི་ཕྲེང་བ་གཅིག་བ། འདི་བགྲངས་པའི་སྐབས་ལ་ཡང་ཨ་ནི་ང་རང་ཚོས་སོ་སོ་སོའི་མིད་པའི་ནང་དེ་ལ་ཡང་འདི་ཅིག་ཡོད་བསམ་ཟེར། ཡི་གེ་འདི་མིད་པའི་ནང་དེ་ལ་ཡང་འདི་མགོ་ཡར་སྦུག་ལ་ཡོད་བསྡད་མཁན་ཕར་བསྟན་བསྡད་མཁན། ཨ་ནི་གཞུག་གུ་འདི་མདུན་ལ་ཚུར་བསྟན་བསྡད་མཁན། བས་མ་དེ་བས་ལངས་བསྡད་པ་ཡིན་ན་བས་ཉལ་བསྡད་པ་ཡིན་ན་བྱས་འདུག་སེ་བྱས། སག་ཞབས་སག་ཞབས་ལ་ཡོད་བསྡད་མཁན་རེ་ཞིག་བསམ་དང་ཤེས་སོང་ཨ། ད་དེ་ནས་ཨ་ནི་སོ་སོའི་སྙིང་ག་ལ་ཡར་ལས་ཨ་ནི་ཡི་གེ་འདི་བསམ་དང་མིང་ལ་ཡི་གེ་འདི་བསམ་དང་ཨ་ནི་དེ་ནས་འདི་ཟེར་དུས་ཙ་ནས་འདི་དེ་ལས་མར་འདི་མར་འཁྱག་པ་ནས་མར་ཐིགས་པ་མར་སྐྱེ་བ་ནང་བཞིན་བྱས་ནས་འཁྱག་པ་བཞུར་ནས་ཐིགས་པ་སྐྱེ་བ་ནང་བཞིན་ཡང་མིན་ན་མར་ཁུ་བཞུར་ནས་ད་མར་བཞུར་ནས་མར་ཁུའི་ཐིགས་པ་སྐྱེ་བ་ནང་བཞིན་ཞིག་འདི་རི་རི་རི་མར་དུ་ཟག་ཡོང་བྱས། ཨ་ནི་སོ་སོའི་སྙིང་ག་ལ་ཡང་ཡི་གེ་འདི་ཡིན་བསམ་བཏང་སྟེ་དེ་ལ་མར་ཐིམ་གི་ཐིམ་གི་ཐིམ་གི་བྱས་ནས་ཨ་ནི་མེའི་སྒང་ལ་ཡང་དང་མར་ཁུའི་ཐིགས་པ་བརྒྱབ་པ་ཡིན་ན་མེ་ཡང་ཤུགས་ཤུགས་ཤུགས་ཆེ་རུ་འབར་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་འདི་ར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 ི་འདི་ཟེར་ནས་འདི་རི་རི་རི་མར་ཐིགས་པ་བརྒྱབ་ནས་མར་ཟག་བཞག་ཟག་བཞག་ཡོང་དུས་ཙ་ནས་སྙིང་ག་ལ་གོམས་བཞག་པའི་འདི་དེ་འོད་ཤུགས་ཤུགས་ཤུགས་ཆེ་རུ་ཕྱིན་བྱས་དང་ཤུགས་ཤུགས་ཤུགས་ཆེ་རུ་ཕྱིན་ནས་ཨ་ནི་ཐ་མ་པའི་གང་ལྟར་ཡིན་ནི་སོ་སོའི་པའི་རྒྱུད་ལ་ཡོད་བསྡད་མཁན་གྱི་པའི་མི་ཤེས་པའི་རྨོངས་པའི་སྒྲིབ་པ་ཐམས་ཅད་ལོག་སེལ་སོང་སྙམ་པ་ཅིག་དང་ཨ་ནི་ལྷག་པར་པའི་རང་པའི་རྒྱལ་བ་ཀུན་གྱི་མི་བརྗེད་པའི་གཟུངས། གཅིག་ཨ་མཆོག་ལ་གོ་ཚར་ན་ཡང་ན་མིག་གིས་མཐོང་བ་ཡིན་ན་ཡང་ན་ཨ་མཆོག་གིས་ཐོས་པ་ཡིན་ན་རེད། གཅིག་མཐོང་ཚར་སོང་ན་ཁྱོན་ནས་མི་བརྗེད་པ་ཞིག་བསྡད་བསྡད་ཆོག་ལ། དེ་ལ་མི་བརྗེད་པའི་གཟུངས་ཟེར་གྱི་ཡོད་རེད། འོ་དེ་འདྲ་མི་བརྗེད་པའི་གཟུངས་བརྟན་པོ་ཐོབ་སོང་སྙམ་པ་བྱས་བྱས། ཨ་ནི་དབུགས་ཐིམ་ཞིག་གང་ཡོད་ད། དེ་ལ་ཨ་རོ་ཕྲེང་སྐོར་གཅིག་འདི་འདི་ཕྲེང་སྐོར་གཅིག་ན་འདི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 ་ཟེར་འདི་ཕྲེང་སྐོར་གཅིག་ད་ཤིན་ཏུ་ར། ཨ་ནི་དབུགས་ཐིམ་ཞིག་གང་ཡོད་ད། འདུག་སེ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨ་རེད་ཨ་རེད། ཨ་ད་རེད་ཨ་རེད། ཨ་ད་གྲྭ་པ་བྱས་ས་རེད་ཡ། ཕལ་ཆེར་ཁྱེད་ཚོ་དབུགས་ཏིག་ཏིག་བྱས་པ་སོགས་འགྲིག་འདུག་ཡ་ད་འགྲིག་བྱས། འོ་དེ་ལྟར་ཡིན། འཕགས་པ་རྗེ་བཙུན་དང་འཕགས་པ་འཇམ་དཔལ་དབྱངས་ཀྱིས་ཨ་ནི་པའི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ། ལྷ་ཁོ་རང་ཡིན་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་དཔེ་ཐུགས་ཀྱི་ཡོན་ཏན་གྱི་གྲས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འཕེལ། ད་ག་ནང་བཞིན་མི་བརྗེད་པའི་གཟུངས་ཁྱད་པར་ཅན་ཐོབ་བྱས། ཨ་ནི་ཁྱེད་རང་ཚོ་དཔེ་བློ་སྦྱོང་དེ་དག་དཔེ་གོང་ནས་གོང་དུ་འཕེལ་ཐུབ་ཡག་ཅིག་གི་དཔེ་ཡག་པོ་བྱུང་ཡག་བྱུང་སོང་བསམ་པ་བྱས་ནས་ད་འདུག་སེ་མེད་པ་བྱས་ཨ། ཨ་ནི་ཚར་ཚེ། ད་ནམ་རྒྱུན་ཞོགས་ཀས་མ་གཞི་གྲངས་ཀྱི་ཡོད་པ་ཁྱེད་རང་ཚོ་ནི་གང་བློ་ཚར་རེ་འདོན་ན་ཡག་པོ་ཡོད་རེད། གང་བློ་མ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་ར་པ་ཙ་ཕྲེང་སྐོར་རེ་ཟེར་རོ། ཨ་ནི་ཡིན་གཅིག་མིན་གཅིག་ཕྲེང་གི་བོ་མ་རེད་བ། ཁོ་ར་མ་ཁ་ཐུག་ལ་མ་གང་བློ་མ་ཚར་གསུམ་ཙམ་འདོན། དེའི་གཞུག་གུ་དེ་ཨ་ར་པ་ཙ་མར་བགྲངས། ཨ་ནི་གཞུག་གུ་དེ་འདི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 ་ཟེར་ནས་འདི་108་ཅིག་ཡིན་ས། ཨ་འདུག་བྱས་ན་ཕན་གི་རེད། རབ་ལ་བྱུང་ན་ཞོགས་ཀས་མའི་གཉིད་སད་པ་དང་ཅིག་སྐད་ཆ་མ་བཤད་པར། ངག་མ་ལུས་གོང་ལ་ཡང་སྐད་ཆ་མ་བཤད་གོང་ལ་ཡང་ནང་སང་ཉག་གང་བློ་མ་ཚར་གསུམ་འདོན། ཨེ་ནི་ཨ་ར་པ་ཙ་མར་བགྲངས། ཨ་འདུག་བྱས་ན་ཏན་ཏན་རིག་པ་ཡར་འགྲོ་ཡག་ལ་ཕན་གི་རེད། ཤེས་སོང་། ཨ་འདུག་སེ་མ་བྱེད་བྱས། ཨེ་ནི་གཙོ་ཆེ་ཤོས་དེ་གི་ལབ་པ་ནང་བཞིན་ང་ཚོ་རིག་པ་ཡར་ཕྱིན་ནས་བློ་སྦྱོང་ཡག་པོ་བྱུང་ན་ཡང་སེམས་པ་བཟང་པོ་བྱེད་ཡག་ཅིག་དང་ལྷག་བསམ་ཡོད་བསྡད་པ་ཞིག་མ་བྱུང་ན་ཁོ་ཕན་ཐོགས་མེད་པ་ཡིན་དུས་བློ་སྦྱོང་བྱས་པ་དང་ཆབས་ཅིག་སོ་སོའི་གཤིས་ཀ་ཡག་རུ་འགྲོ་ཡག་སྙིང་སྟོབས་ཆེ་རུ་འགྲོ་ཡག་འབད་རྩོལ་བྱས། ཨེ་ནི་དགེ་རྒན་ཚོ་ཡིན་ན་ཡང་གང་ལྟར་ཅིག་དེབ་ནང་ཡོད་བསྡད་པ་དེ་ལན་སྐྱེལ་ཐུབ་ཅིག་ཡོང་གི་ཡོད་མ་རེད། སོ་སོའི་ངོས་ནས་ཕྲུ་གུ་ཚོའི་མིག་མདུན་ལ་ཡང་སོ་སོས་དཔེ་དང་ལག་སོ་ནས་མཚོན་ཐུབ་ཡག་ཅིག་དང་མིག་དཔེ་བསྟན་ཐུབ་ཅིག་བྱས་ཏེ་ཤ་གལ་ཆེ་རེད། ཕྲུ་གུ་བརྩི་བ་བྱས་དང་དངོས་གནས་དྲང་གནས་ཀྱི་སོ་སོའི་ཕྲུ་གུ་ཡིན་པ་ནང་བཞིན་ཅིག་ཤ་ཚ་དང་སྙིང་ཉེ་པོ་དང་དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཕྲུ་གུ་ཕར་ག་ཚོད་སློབ་སྟོན་བྱ་ཡོད་རེད། དེ་བྱས་ན་ཕྲུ་གུའི་ངོས་ནས་ཚུར་བརྩེ་བ་སླེབས་ཀྱི་རེད། ཕྲུ་གུའི་ངོས་ནས་བརྩེ་བ་སླེབས་ན་གུས་པ་སླེབས་ཀྱི་རེད། བརྩེ་བ་དང་གུས་པ་ག་ཚད་སླེབས་པའི་ཚོད་ཀྱིས་ཕར་ལབ་བཞག་པ་དེ་ཉན་གྱི་རེད། ས་དེ་འདྲ་ཡིན་དུས་དགེ་རྒན་ཚོས་ཤ་གལ་ཆེན་པོ་རེད། ཨ་ནི་ང་ནང་བཞིན་ཕ་ཚ་མ་ཚ་ཚོ་མཚོན་པའི་ཅིག་ལས་ཀ་བྱེད་མཁན་ཚོ་རེད། མདོར་ན་མ་བྱན་ཚུན་ཆད་ལ་ཨ་མདོ་ཕལ་ཆེར་ཚང་མ་ལ་ཧུར་ཐག་པ་དང་བྱས་པ་ལ་དུང་ཡིན་ནི་ཧུར་ཐག་པ་དང་ཚང་མ་ཆེ་བོ་རེད། སོ་སོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་བསོད་ནམས་བསགས་ཀྱི་ཡོད་རེད། ད་སྡིག་པ་སྦྱང་གི་ཡོད་རེད། ང་རང་ཚོ་བོད་སྤྱི་པའི་ཆ་ནས་ཡིན་ན་ཡང་སྤྱི་པའི་དོན་དག་སྒྲུབ་ཀྱི་ཡོད་རེད། ཚང་མ་ཧུར་ཐག་པ་བྱེད་ཤོག་ཨ། ཡ་ད་མདོར་ན་དེ་ཡིན་ཅིག་ཆོས་འབྲེལ་ལེགས་པར་ཟིན་པ་བྱས་ནས།